བཀྲ་ཤིས་བདེ་ལེགས་ཚང་མ་ལོ། Welcome back to Trinle95 channel. ཨ་ནི་my husband is coming. So ད་རིང་ང་ཚོ་ག་རེ་བྱས་རེད། So ད་རིང་ང་ཚོ་འདི་བྱས་རེད། Unboxing. Unboxing བྱས་རེད། ང་གི་family is finally here. Everyone is here now. ཨ་ནི། མོ་ཟེ་first unboxing བྱས་པ། Right? Oh, really? First unboxing. First unboxing. ཨ་ནི་ལོ་གསར་ gift. From my ཅོ་ཅོ། ད་ཅོ་ཅོ་ལེས་ར། ཅོ་ཅོ་གིས་ང་ལ་ཁ་སང་མ་ནི་སྐད་ཆ་དྲིས་ས་འདི་ཁྱོད་རོ་སུ་ཡོད་ད་ལ་སི་ཁྱོད་ལ་འདི་རྔན་པ་ག་རེ་དགོས་ལ་སི་བི་ཌིའོ་རོ་ཏིས་ཡག་ག་སོ་ཚོད་ཡ་ལ་ཡོད་ཡ། ནི་ཧའོ་མ་སུ་ལེན་པ་ནི་ཅོ་ཅོ་ཡིས་ལ་ཌོ་རོན་ཡིན་ན་ཡག་པོ་ཡོད་ལ་ས། ཨ་ནི་ཅོ་ཅོ་ཁོ་རང་ཡིས་ལ་ས་ད་ཡ་ཌོ་རོན་ང་ཚོ་ང་ད་སྔོན་མ་ནས་ཐེངས་མ་ཅིག་ལ་ཡོད་ར་ཅོ་ཅོ་ལ་ཌོ་རོན་ཉོ་ན་ལེན་པ། ཨ་ནི་ད་ལྟ་གོ་མ་ལ་ཨ་ནི་མོ་ཡི་ཏག་ཏག་ཁོ་ཡི་ཁོ་རང་ལ་སོ་ཉི་མ་ང་ཚོ་ཌོ་རོན་ཉོ་ག་ལ་སི་ར་ནི་ལེན་པ་ཌོ་རོན་ཁ་ཆེ་གོ་མ་རེད། ང་ཚོ་འདི་travel vlogger འདི་ཡ་ཡ་ཕྱི་ལོགས་འཁྱམ་ག་ས་ག་འདུག་འདི་འདྲ་བོ་ནི་མ་རེད། ཌོ་རོན་གི་ཁ་ཆེ་ཡིན་འགྲོ་ལ་ཕྱིན་པ་ཏག་ཏག་ངའི་ཅོ་ཅོ་ཡི་ཁྱིན་ལས་ཤ་ཌོ་རོན་ང་ལ་ཆེ་ས་ལ། ཨ་ནི་ལོ་གསར་གི་ཧང་སང་ཡག་པོ་ར་སི་ར་ང་ཚོ་ཡིན་ཙང་མཉམ་ད་ང་ཚོ་གཉིས་བི་ཌིའོ་བཟོ་གོ་ར་ཨ་ནི་རང་ཚོ་ལ་དེ་གཉིས་སྙིང་ཐུང་ན་ལ་ཡོད་རེད། བེ་ལོག་བི་ན་རུ་ཏིས། བི་ཌིའོ་སྙིང་རྗེ་མོ་སྟོན་གོ་ལེ། ད་བི་ཌིའོ་སྙིང་རྗེ་མོ་ག་ལ་ན་ཌོ་རོན་ཤུཊ་རེད་ད། ད་ངས་བེ་ལ་ཀུ་པི་ནང་ལོགས་ལ་ངས་ཌོ་རོན་ཤུཊ་ད་ལྟ་བར་དུ་མཐོང་མ་སོང་། ཨ་ནི་ད་ཀེམ་གསུམ་པ་དང་ད་དགོན་པ་སེ་ར་བྱེས་རྣམ་གྲོལ་གླིང་ཨ་ནི་ཌོ་རོན་ཤུཊ་སྟོན་ཐུབ་པ་བྱེད་འོ་ར། ཁྱེད་རྣམ་པ་ཚོ་ལ་བྱུང་བ་next vlog དེ་ལ་རེད། Next vlog དེ་ལ་ཨ་ནི། So we are very excited to unbox, open box ཡ་ག་འདོད་འདུག་ད་ཧང་མེད་ད་ར་ཌོ་རོན་ག་འདོད་ད་མིག་གི་མཐོང་མྱོང་ཡོད་རེད། གོ་མྱོང་ཡོད་རེད། ཨ་ནི་ད་ལྟ་བཏང་ཡ་ཤེས་མེད། ཨ་ནི་ད་ཧང་ཚོ་ནི་ཁ་བེ་ཟེར་ར། ཨ་ནི་ཅོ་ཅོ་ལ་thank you so much. ཅོ་ཅོ་ལ་ད་ང་ཧ་ལོ་རེད་ད་མོ་ཞིག་པིང་ག་ཅོ་ཅོ་ལ། མི་རི་ཅོ་ཅོ། ཨ་ནི་ཅོ་ཅོ་thank you ཅོ་ཅོ། Thank you so much. ཨ་ནི་པིང་ག་ཅོ་ང་ཚོ་ལ་ཉན་པ་དེ་ཚོ་thank you so much. Thank you ཀུ་ས། ཏན་ཏན། Wow. Drone. DJI. DJI. 4K. ད་ད་ལྟ་ང་ཚོ་འདི་གསར་པ་ར་ད་first time use བྱེད་འོ་ར། So he got the first one or whatever. Try བྱེད་ད། ང་ཚོ་ཆེ་ཁྱིམ་དུ་ར་ཚོ་འདི་ཁ་པི་ས་ར། ཏན་ཏན་ཏན་ཨ་ར། ཉན་པ་ཡོད་ཤེས་ཀྱི། ང་ད་ཌོ་རོན་འགྲོ་ཏག་ཏག་ཞིག་ནས་interest པན་མེད་ར་ཡ། ཏག་ཏག་ཁོ་པན་ནི་གོ་ལ་ས་སིན་སི་ཁོ་ཚོ་བི་ཌིའོ་བཟོ་དགོས་ར། མཚམས་མཚམས་ཡ་ས་ཆ་སྙིང་རྗེ་བོ་འདྲ་ལེན་ན་ཌོ་རོན་ཤུཊ་བྱེད་ན་སྙིང་རྗེ་ད། གང་ནས་པུ་ར་སིན་ཡག་ཐུང་གི་ད། འོ་ཆི་ནི་ཏག་ཏག་ར་ས་ད་ཌོ་རོན། མི་འདི་ལས་ད་ཁར་ཆིང་མི་འདི་ད་ཨེ་འདི་ཀ་མེན་ལི་ད། ལྟ་འོ་ར། ཁོ་excited ཡོད་ད་འདི་བྱེད་ད་བྱེད་སྟངས་ང་ད་འདི་བྱེད་སྟངས་ཡ་ཤེས་མེད་ར་ཡ། So let's see how it works. དེ་ད་ངའི་dream འདྲ་བོ་རེད་ཡ། གལ་སྲིད་vlog ནང་ལོགས་ལ་ང་ཚོ་vlog བཟོ་དགོས་ར། Vlog ནང་ལོགས་ལ་dream དེ་ངའི་ཅིག་དེ་རེད་རེད་ད། ཨོ། ཟུར་པ་འདུག་ད། ཏན་ཏན་ཏན་ཏན། ད་དེ་བེ་ལ་ཀུ་པི་ལ་ས་ཆ་ཨེ་འདྲ་plain plain འདུག་ཨ་ཡ། བེ་ལ་ཀུ་པི་ཨ་ནི་practice བྱེད་ས་ཡག་པོ་འདུག practice བྱེད་ས་ཡ་ཡ། བེ་ལ་ཀུ་པི་མི་མང་རྣམ་པ་ཚོ་སྐྱིད་པོ་བཏང་སེ་སྙིང་རྗེ་མོ་བསྟན་འོ་དེ། ཨོ་སྙིང་རྗེ་ལ། སྙིང་རྗེ། མི་ནི། ད། ག་རེ་ཞུ་ད་དེ། ཅིང་བར་ད། གང་འདི་འདུག་ད་འཚོ་བ་གང་འདི་འདུག་ལོ། It's nice. But ང་ཨེ་འདྲ་ཅ་ལག་དེ་electronics ནི་ཞེ་དྲག་ཞེ་དྲག་དགའ་བོ་མེད་ར་ཡ། ང་ཧ་གོ་མེད་ད་ཁོ་ཧ་གོ། ང་དམིགས་བསལ་ཧ་གོ་མེད་ད། དྲིང་ཨེ་ཏིས་ཏའིམ་པ་ད་བརྙན་པར་ར་ཡོད་ར་ཨ་ནི་ཙིས་YouTube ཏའིམ་པ། འདི་དེ་དེ་མ་ཁ་པེ་འོ་ལ་ཟེར། འདི་ཤོག་ཁ་པེ་ས། ཨ་འདི་རོ་རེད་ས། ཨ་འདི་དེ་པི་གོ་རེད། ཨ་ནི། འདི་པི་གོ་ཚང་མ་ཡོད་སྤེ་ཀ་རེ་ཡོད་ཚང་མ་པི་གོ། འདི་ཀེམ་ར་དེ་དེ་DJI གི་ཀེམ་ར་ཡོད་ཡོད་གོ་smooth། ད་ཉང་རེད་ལེ། ད་ཁོ་excited ཡོད་try བྱས་ལ་ཡ་ཡ། ད་ང་ཚོ་plain བེ་ལ་ཀུ་པི་ལ་ས་ཆ་plain མང་པོ་ར། So we can practice. ད། ཞེ་མ་ཡ་ཤིང་ཏོག་པ་ར་ད་རི་པ་ར་བཏང་ན་ང་ཚོ་first time ར་ཡག་པོ་ཤིང་གོ་མ་ར། So ད་ང་ཚོ་སྦྱང་དགོས་ར་ད་ཡ་འདི། ཨེ་འདི་འགྲོ་རེད་འདི་ཨེ་འདི་འགྲོ་རེད། མ་ཅ་མ་ཤི། ཨེ་འདི་འགྲོ་རེད། ཅ་འགྲོ་ཡ་མོ། དེ་དེ་དྲག་ཤོས་དེ་ཡར་སྤེལ་དགོས་དེ་དྲི་མ་ཅི་ལྟར། འདི་ལ་དྲག་ཤོས་བྱས་སོང་འདི་དྲག་ཤོས་འདི། ད་ལབ། རུ་ར་བྱས་བྱས། Thank you so much. Thank you so much. འདི་ཀེབ་ཀེ་ས་འདི་མ་པིའོ། ཀེམ་ར་ར། ཀེམ་ར། ང་ཚོ་DJI ཀེམ་ར་བྱས། ཨོ། ང་ཚོ་ཅིག་ཀེམ་ར་འདི་རང་རེད། DJI གི་ཚང་མ་འདི་འགྲོ་རེད། འདི་ཤ་ཤ་ར། འདི་གི་འདི། ཡ། ཨེ་འགྲིག་འདུག་ད་འདི་ནང་ལོགས་ཅ་ལག་ཁ་ཁ་འདུག་ལྟ་བ་ར། Looks like a, ཨོ་མ། Looks like a backpack. ཙི་མོ་སེ། Looks like a small, yeah, small. ཨེ་འགྲིག་རེད། ད་འདི་ནང་ལོགས་ལ་ག་རེ་ག་རེ་འདུག་ལབ་ན། ད་འདི་དེ་ཤ་ཤ་ར། ཀི་འདི་ནང་ད་འདི་ནང་ཁ་གོ། ད་DJI གི་འདི་ཨན་བོག་སིང་། ཧང་སང་ཡག་པོ་ར། ལོ་གསར་གིཕ་ཊི། འདི་ག་རེ་ཆ། ཅར་ཇར། ད་བ་དང་འདི་ཡ། ཅར་ཇར། ང་དེ་ཨན་བོག་སིང་འགྲོ་ཤར་ཤར་བྱས་དགའ་བོ་མེད། ཉི་མ་ང་ཨའི་ཕོན་ཡོད་དུས་ཨན་བོག་སིང་བྱས་མེད། ད་ང་ཚོ་ཀི་རི་ཨེ་ཊར་ཆགས་ས་ར། ཀོན་ཊེན་ཊི་ཀི་རི་ཨེ་ཊར་ལབ་ར། ཡུ་ཊུབ་པར་ཆགས་ས་རེད། YouTube creator. This is the thing. Content creator. དེ་དེར་ཆ། ཀོན་ཊོ་ལར། ཨོ་ཀོན་ཊོ་ལར་རྫིག་པོ། རི་མོཊ་ཀོན་ཊོ་ལར་ཟེར་ར་འདི་ཆ། QC འགྲོ། QC འགྲོ། ད་དེ་ཚང་མ་རྗེས་ལ་ང་ཚོ་གཉིས་དེ་ཚེ་ལ་བལྟ་དགོས་ར། Look at that. ཨ་ལས་འཁོར་ལོ་འདི་ཨེག་སི་ཊྲ་འདུག་ཝིང་སི་འདུག་ཤ། དེ། ཨ་ནི་དེ་ལ་འདི་འདུག་མེ་ནུ་ཨལ། ད་ང་ཚོ་དེ་ལ་ལྟ་ནས་ཡ་ང་ཚོ་དེ་སྦྱང་ཡ་རེད་ཡ། ཨ་ནི་ཡན་དེ་འགྲོ་འདུག་རེད། རི་མོཊ་ཀོན་ཊོ་ལར། ཨ་འདི། ཨ་ནི་སྤུ་གུ་ཆུང་ཆུང་དེ་ཚོ་ཀར་རྫུན་མ་ཡིན་རེད། ཙི་གུ་ཙི་མོ་ཙི་གུ་ད་ཀོན་ཊོ་ལར། རི་མོཊ་ཀོན་ཊོ་ལར། ད་འདི་མི་ཆེ་ཡ་ཅིག་ཀོན་ཊོ་ལར་རོ་ཡ། འདི་ད་ཀོ་ཡ་མ་ད། རྗེས་ལ་བྱེད་རེད་ཡ། This is not in ཨིན་ཇི། འདི་ཨིན་ཇི་གི་མ་རེད་ཤི། ད་ཟེར། ངས་ད་ཅི་ཏེ་ཡུ་ཊུབ་ལྟ་ཡིན་པ་དེ་དེ་ནི། ཨོ། ཡ་དེ་མ་གོ། ཡག་པོ་བྱས་ས། འདི་རྒྱབ་ལོགས་ཡ་གོ་ས་རེད་འདི་གོ། ཁོ་ད་ཅི་འདི་རང་ནས་བྱས་ནས་ཡུ་ཊུབ་ག་ཅིག་འདི་ལྟ་དེར། འདི་ག་ཅིག་ལྟ་ཡོད་ར། ག་འདྲས་ཡུས་བྱེད། How to use ལ་ཡོད། How to use it. It's good. ད་ཉག་ག་ར་ད་བེ་ལོ་གོ་ཅིག་སིན་ཉིམ་ཐུང་། དེ། PUBG, PUBG. And then we're set, so. ཀེ་ཏ་ད་ཀེ་ཧ་དེ་དང་། ཨོ་འདི་ཧེ་བི་འདུག་ཧེ་བི། འདི་ལ་ཡ་མོ་བལ་བྱས། མོ་བལ་དེ་ག་བྱ་བ་རེད། Oh, got it, got it. ཨ་ནི་ང་ཚོ་དེ་མ་མཐོང་བ། Stretch the mobile with. ཨ་ནི་འདི་མོ་བལ་ཅར་ཇི་མོ་བལ་ལ་བླུག་ཡ་རེད་ཤི་ར། ཨ་ནི་ལིང་ཀ་ནེག་ཤན་ཅི་ར་ཅི་ག་ར། འདི་ཡ་མ་སྐོར་ར་རྒྱག་རེད་ཤི་ཏེ། ཨ་འདི་ཤིང་སྐོར་ར་རྒྱག་དེ་འདི་ད། འདི་ཨེ་གིམ་བལ་ག་དེ་རེད། ཡར་འགྲོ་ཡ་མར་འགྲོ་ཡ་ཚང་མ་འདིར་རི་མོཊ་པབ་ཇི། Don't mind my nails. དེ་ལ་དེ་བེ་ལ་ཀུ་བེ་ལ་སྲིན་འབུ་བཟོ་ས་མི་འདུག་ད་བེ། སྲིན་འབུ་བཟོ་ས་མི་འདུག So I probably have to do it myself. Wow. ད་ལབ་ད་ལབ། Fantastic. བྱས་ཙང་ད་སྐྱིད་པོ་བཏང་སོང་། དེ་ང་ད་ཡུས་བྱེད་ད་ཤེས་མེད་ར་བཊ། ཨ་ནི་འདི་ལ། ཁོ་འདི་ཁྱད་པར་ཡོད། བུ་དུ་ཟེར་འདི་ཁྱད་པར་ད། ཤོག་པ་གཉིས་ཨེག་སི་ཊྲ་ར་དེ་ལ། དེ་གལ་སྲིད་ཤོག་པ་དེ་འཕྲོ་བརླག་འགྲོ་ན་དེ་ལ་གཅིག་དེ་ལ་གཉིས་འདུག་དེ་ལ་གཉིས་འདུག་བཞི་འདུག་ད་པི་ལེན་ཊི་ཀེ་ཊི་ཉོ་འོང་འདུག་ནེག་སི་ཊའིམ་འདི་གར་ཆོག་འདུག་ནི་སི་ཊའིབ་མོ་བལ་ག་རེ་ཡུས་ནས་དེ་དགོས་རེད་ཡ་དེ་ལ། དེ་ལ་ཅར་ཇར་རོ་ཤན་པ་ཤི། འདི་གར་ས་འདི་QC པེ་རོ་དེ་ཟེར་ས། ཨ་འདི་ཤོག་པ་དེ། ཤོག་པ་པེ་ཡ་ཟེར་ས་འདི་རོ་ས། Oh, this is so cool. ད་ལོ་སར་གི་ག་འདི་ཡག་པོ་རོ། ལོ་སར་གིཕ་ཊི་འདི་ཡག་པོ་རོ་སོ། Thank you so much, ཅོ་ཅོ། Thank you, thank you. ཐུགས་རྗེ་གནང་། ད་ང་ཚོ་འདི་ཡུས་བྱ་རེད། སང་ཉིན་ནི་ཨ་ནི་རང་ཚོ་ཡ་སིན་སྙིང་རྗེ་པོ་འདི་མཐོང་ན་ཡང་ག་རེ་ཡུས་བྱེད་ཧ་གོ་ར། ད་ང་ཚོ་བི་ཌིའོ་ནང་ལ་ཡ་ཌྲོན་ཅིག་མང་པོ་སླེབས་ཡོད། ད་གལ་སྲིད་ང་ཚོ་ཌྲོན་ལ་ས་དེ་འདྲ་ད་ཡ་རྒྱལ་ས་ལྡི་ལི་འགྲོ་གཏོང་ན་པུ་ལི་སི་གི་ཟིན་གྱི་རེད། ང་ཚོ་ལ་ཆད་པ་ཡོད་རེད། ད་ཡ་ ལྡི་ལི་ལ་ག་རེ་ལྟ་ཡ་ཌྲོན་བཏང་ནས། སྤྱིར་བཏང་ཁོ་རང་ལ་ཡ་ཨ་འདི་བཏང་ཡོད། ཨ་ནི་ད་དེ་ལ་ད་འགྲིག་གི་ཡོད། ད་ཡ་བོད་པ་ཀེམ་ཨ་ནི་ཧི་མ་ཅལ་ནང་ལ་བཏང་ན་འགྲིག་གི་ཡོད། རི་འདྲ་བོ་སྒང་ཆུ་འདྲ་བོ་སྒང་བཏང་ན་ཡ་ཡ་སྙིང་རྗེ་མཐོང་གི་རེད་བསམ་གི། ཨ་ནི་གར་ས་པགས་པ་འདྲ་བོ་དང་མ་ན་ལི་འདྲ་བོ་བཏང་ན་ཨ་སྨྱོན་པར་ད། རི་གཉིས་དཀྱིལ་མ་འདུག་ར་འདི་དེ་ནི་ཝལ་ཆུ་འགྲོ་དུས་ར་ཚ་བོ་རུ། རེད། ཨ་ནི་དེ་དགོན་པ་ད་ལ་སེ་ར་བྱེས་རྣམ་གྲོལ་སེ་ར་བྱེས་སེ་ར་སྨད་བེ་ལ་ཀུ་པི་ཀེམ་གསུམ་པ། ཨོ། ཀེམ་བཞི་པ་ང་ཚོ་པུ་ར་སྟོན་ཡ་ཊ་རའི་བྱས། ཨ་ནི་དགོན་བདག་ལ་ཀར་གོ་ཤེས་ག་དེ་དགོན་བདག་དེ་དགོན་བདག་ཌྲོན་ཤུཊ་རྒྱག་པ་ད་ལབ། ཨོ་སྙིང་རྗེ་ར། ཨོ་དགོང་དག་འགྲོ་བཅུག་ཨ་ནི་འདི་སྒང་ལ་སི་ཊེ་ཌི་ཡམ་འགྲོ་འགྲོ་འདི་གྷ་རའུན་ཌི་ད་ཚང་མ་ཨིན་ཊ་རེ་སི་ཊིང་ཅན་འོ་ར། ཨ་འདི་ལ་ཡ་ཀོན་སར་ཊི་མང་པོ་སེ་ན་ངས་ཌོ་རོན་ཤུཊ་དེ་དེ་བྱེད་ཀྱི་བཅུག་ད་ལབ། བེ་ལ་ཀུ་པི་ལ་དེ་རིང་བེ་ལ་ཀུ་པི། ཌོ་རོན་ཤུཊ་མང་པོ་ལེན་ཡ། ད་བེ་ལ་ཀུ་པི་ག་རེ་ག་རེ་འདུག་མི་མང་ག་མང་འགྲོ་འདུག་ད་འདི་ར་ད་སླེབས་རྗེས་ལ་བེད་སྤྱོད་བཏང་འོ་ར་ཡ། ཨ་ནི་བེད་སྤྱོད་བཏང་། ཁོ་ཁ་ཚ་མ་ནས་འདི་འགོ་དེ་འདུག་ར་ཡ། ཏག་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 ངའི་ཅོ་ཅོ་ཡི་ཁྲིད་ལེབས་སོ། ཨ་ཁྱེད་རེ་མེ་ར་दिल की बात सुन लिया ལ་ཡ། ཁོའི་ཁ་ལ་སྐྱེ་ལེན་པ་མགྱོགས་མར་ཆོ་ཡོད་མར་ལེན་པ་ཡ། ཁ་ལ་ན་ཌོ་རོན་ལ་ཡ་དེ་ཨེགས་པེན་སིབ་རེད་ཡ། ང་འགྲོ་EMI ཉོ་བསམ་བསམ་གོ་ཉི་ལ་ཡ། བཊ་ཡག་པོ་ར་སྐྱིད། Yeah. Alright guys. ཨ་ནི་ད་ག་རེ་དེ་རིང་ག་རེ། དེ་རིང་ཡང་དགུ་ཐུག་ར། Have a nice དགུ་ཐུག་ལ་ཡ། Have a nice དགུ་ཐུག་ཨ་ནི་ང་ཚོ་འདི་ཀེམ་ལ་དེ་རིང་ཀེམ་གསུམ་པ་ལ་པར་ཊི་ཡོད་རེད། ཨ་ནི་ཚང་མ་ཕེབས་ཤོག་ཕེབས་ཤོག་ཕེབས་ཤོག་ལོ་གསར་པར་ཊི། དགོང་དག་ཡོད་རེད། ཆུ་ཚོད་ག་ཚོད་ས། 10་པ་ནས་ཆུ་ཚོད་དང་པོ་ས་གི་ས་རེད། ཨ་ནི་རང་ཚོ་ཕེབས་ན་ཕེབས་ཤོག་ཕེབས་རོགས་བྱེད། ཨ་ནི། ཨ་མ། ཨ་ནི་འདི་རེད། ཨ་ནི་གཞུང་བ་ནས་ད་བེ་ལ་ཀུ་པི་ལྷག་དཀར་སྒོར་གཞས་འདྲ་བོ་དང་ཨ་ནི་ཀོན་སར་ཊི་འདྲ་མི་མང་གང་མང་མང་ཕེབས་རོགས་གནང་། ད་ད་ལྟ་མི་མང་མང་པོ་ཕེབས་འདུག་ད་བེ་ལ་ཀུ་པི་ལ་མི་མང་ཆེ་རེད། ད་ལོ་རོ་འདི་མི་སླེབས་མ་སོང་ཡ། ད་ལོ་མི་ཡོད་ཡོད་མང་པོ་སླེབས་ཀེམ་གསུམ་པ་ལ་རང་མི་ཡོད་ཡོད་མང་པོ་སླེབས་འདུག་མང་ཆེ་ཕྱེད་ཀ་ལ་སུ་ཕྱི་རྒྱལ་ནས་སླེབས་བྱས། བརྒྱ་ཆ་50་ལ་ཕྱི་རྒྱལ་ནས་ག་འོག་ཚན་སླེབས་བྱས། ཨ་ནི་སོ་སོའི་ཕ་མ་སྤུན་ཀྱག་མང་ཆེ་སླེབས་བྱས། མི་ཡ་ཡི་མང་པོ་འདུག་ད་བེ་ལ་ཀུ་པི་ཡ་ཧང་སང་ཡ་གི་མང་པོ་འདུག་བོད་པ་ད་ལྟ་བར་དུ་འདི་ཨ་ནི་གཞིས་ཆགས་ཡག་པོ་འདུག་སྐྱིད་པོ་འདུག་དགོན་པ་ཁ་ལག་ཨེ་ཝི་རི་ཐིང་ཡག་པོ་འདུག་གནམ་གཤིས་དང་ཏག་ཏག་ད་རིང་དེ་བཞིན་མ་སོགས་འགྲོ་འདུག་གནམ་གཤིས་ཏོག་ཙམ་ཉིན་མོ་ཏོག་ཙམ་འདུག་ད་གནམ་གཤིས་འགྲིག་ན་འགྲིག་བྱས། ད་ང་ཚོ་སྐྱིད་པོ་དེ་འདི་འགྲོ་ཉི་མ་རུ་ཆ་ན། So, okay, bye guys. ཨ་ནི་འདི་ཇོ་ནེག་སི་ཊི་ཝི་ལོག་སྟོན་གོ། ནེག་སི་ཊི་ཝི་ལོག་མ་རེད་ཁ་ལག་རེད། Next video. We'll continue. ད་རིང་ང་ཚོ་ཁ་ལག་ཟ་རྒྱུ་ཐུག་པ་འཐུང་རྒྱུ་བི་ཌིའོ་བྱས་ར་ན་བྱེད་གོ་ར། རེད། Alright, bye. ཨན་བོག་སིང་ཧ་ཏེ་ཇས་ད། གའིས་ལ་ད་ཨན་བོག་སིང་། ང་ཚོ་གཉིས་ཕར་སི་ཊི་ཨན་བོག་སིང་རེད། Oh, yeah. Bye bye. See you soon next vlog. ཐོག་མ་འགྲོ་དེ་རིང་ཏིས་ཅིག་བསྡད་ད། རོགས་པ་ཡི་ཆེན་པོ་དེ་འདི་ལས་ཤ། ཐོག་མ་འགྲོ་གཉིས་ཀྱི་ཤེས་དེ་ཉན་ད། གཞུང་མ་གཅིག་གོ་ནས་ཐུག་གི་ཡོད་ན། ཤེས་ནས་ཅི་ཤེས་ནས་བསྡད་ཀྱི་རེད་ད། མི་ཚེ་འདི་གཅིག་རེད་སོ་སོའི་སྐད་དང་། བཅོས་ནས་མ་བཅོས་ནས་ཐབས་ཤེས་ཅི་ད། མཉམ་དུ་འགྲོ་ག་རེ་བྱུང་ན་ཡང་། ངས་རྒྱབ་ད་ཞུ། ཡིད་ཆེས་གཅིག་བྱས།